ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་གསལ་བསྒྲགས་བྱེད་དགོས་འདུག་གསལ་བསྒྲགས་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། གློག་བརྙན་གྱི་གསལ་བསྒྲགས་ཡིན། ང་ཚོ་གི་རིགས་གཅིག་རྐང་འཛིན་སློབ་སྦྱོང་བྱེད་མཁན་ལ་གློག་བརྙན་ཅིག་ཕུལ་བསྡད་ཀྱི་རེད། ད་ལོ་ལོ་རིམ་གསུམ་པ་རེད། ད་ལོ་རིགས་གཅིག་རྐང་འཛིན་PhD བྱེད་མཁན་དང་ཨིན་ཇི་ནེར་བྱེད་མཁན་དེ་ཚོ་ལ་ང་ཚོ་གི་གློག་བརྙན་ཕུལ་བསྡད་ཀྱི་རེད། ད་དེ་ཕུལ་དགོས་ཡ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་ལོ་15གང་བཀའ་སློབ་རིགས་གཅིག་རྐང་འཛིན་ཐོག་ལ་ཤུགས་རྒྱག་དགོས་ཡ་བཀའ་སློབ་ཟབ་པོ་ཞེ་པོ་ཅིག་ཕེབས་ཡོད་རེད། དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་གི་མཇལ་ཐུབ་ཀྱི་འདུག་ཨ་ནི་མཐོང་ཐུབ་ཀྱི་འདུག་དེ་འདྲ་ཡིན་ཙང་དེ་ང་ཚོ་གློག་བརྙན་ཅིག་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་གལ་སྲིད་གློག་བརྙན་PhD ཨིན་ཇི་ནེར་གསར་པ་བྱེད་མཁན་ཡིན་ན་རྙིང་པ་བྱེད་མཁན་ཡིན་ན་གློག་བརྙན་དགོས་མཁན་ཡིན་ན། ཨ་ནི་ང་ཚོ་ལ་སྙན་ཞུ་དེ་ང་ཚོ་ཨི་མེལ་ཁ་བྱང་དེ་ནང་ལ་བཞག་ཡོད། དེ་ནང་ལ་ཨི་མེལ་བཏང་རོགས་གྱིས། ཨ་ནི་ཆ་རྐྱེན་ག་རེ་དགོས་ཡ་དེ་ང་ཚོ་གི་ཕེ་སི་བུག་པེ་ཇི་ལ་ཡོད་རེད། ཨ་ནི་ང་ཚོ་དེ་བརྙན་འཕྲིན་བཟོ་དགོས་ཡ་དེ་མི་མང་པོ་ཅིག་ལ་ཧ་གོ་ཡ་ཆེད་དུ་བརྙན་འཕྲིན་བཟོ་ཡིན། ཨ་ནི་སྐུ་མཁྱེན་དེ་ཤེར་གང་མང་མང་བྱེད་རོགས་གྱིས། ཨ་ནི་ཐུགས་རྗེ་ཆེ།